ལགས་སོ། ད་ད་ནི་ད་ཐོག་ཁ་ལ་དེ་བསྡད་དུས་ཡ་ད་ནི་དེ་ཟ་ཁང་ཐོག་ཁ་ལ་རེད་དོ། ད་དེང་སང་ང་ཚོ་འདི་ལ་གནམ་གཤིས་དེ་ཚ་དྲགས། ཨ་ནི་ཁ་ཚ་འདི་སྔོན་དེ་ཆར་པ་དང་དེ་ནི་མང་པོ་མ་རྒྱག་ཡོད་སོང་ཙང་། འདི་ལ་ང་ཆུ་དཀོན་པོ་དཔེ་ཆགས་བསྡད་ཡོད་དོ། འདི་གིན་ད་ཕལ་ཆེར་བདུན་ཕྲག་གཅིག་གི་ནང་ལོགས་ལ་ད་ཆུ་ཚར་གཅིག་འགྲོ་གཅིག་མེད་ན་ཚར་གཅིག་མེད་ན་ཚར་གཉིས། ཨ་ནི་རོ་ཉོ་ཁྱི་འདུག་ར། ད་ད་ལྟ་དེ་ཆུ་དེ་ཉོས། ད་ཆུ་དེ་ང་ཚོ་ག་འདྲས་དེ་ནི་ཡ་དེ་ཆུ་མཛོད་འདི་ནང་ལོགས་ལ་ཡ་ག་འདྲས་བཏང་ཐུབ། ད་ཊང་ཀི་ལ་ནང་ཊང་ཀི་ལ་ད་ང་ཚོ་གི་ད་བོད་སྐད་ཀྱི་ད་ཚིག་ལ་ཕལ་ཆེར་ཆུ་མཛོད་འགྲོ་གི་ལབ་ཀྱི་ཡོད་བསམ། ཆུ་ད་བཞག་བསྡད་ས་འགྲོ་གི་ད་ཆུ་མཛོད་ལབ་ཡོད་ར། ད་ཨ་འདྲས་འགྲོ་གི་ཡིན་བསམ་སོང་། ད་བང་མཛོད་ལབ་ཡོད་ར། ད་ཅིག་འདི་གི་ད་ཆུ་བཞག་ས་ལ་ཆུ་བླུགས་ས་ལ་ཆུ་མཛོད་འགྲོ་གི་ཡིན་བསམ་སོང་། ད་དེ་ཐོག་ཁ་གི་ཆུ་མཛོད་ནང་ལོགས་ལ་ད་ཨ་ནི་ཆུ་དེ་ཡ་ག་འདྲས་བཏང་དགོས་ལབ་ན་ར། ཨ་ནི་དང་པོ་དེ་འདི་གི་ནང་ལོགས་ལ་ཆུ་ཚུར་ཁྱེར་སླེབས་ར། ཨ་ནི་ཨ་འདྲས་འགྲོ་གཅིག་ལ་ད་གཞན་པ་ཚོ་1200་དེ་ནས་བྱེད་ཀྱི་འདུག་ར། དེ་ན་ངའི་ལེན་ས་དེ་སྒོར་མོ་1000་རེད། ཁོ་ཟེར་ད་ཨ་འདྲས་གཅིག་དག་པ་ཅིག་ཁྱེར་སླེབས་རེད། ཨ་ནི་ཁོ་གི་དེ་ནས་མར་འདུག་ཟེར་ནས་འདི་ཆུ་མཛོད་ནང་ལོགས་བཏང་གི་རེད་ད། དེ་ས་སྒང་ལ་བྱང་ཆུབ་ཆུ་མཛོད་དེའི་ནང་ལོགས་ལ་ཁོ་གི་ཆུ་དེ་མར་བཏང་ཡོང་གི་རེད། འདིའི་ནང་ལོགས་བཏང་དུས་ཙམ་པ་འདིའི་ནང་ལོགས་ལ་ངས་དེ་ནས་ཆུ་འཐེན་གྱི་ཨ་ནི་འཕྲུལ་ཆས་ཅིག་དེ་ནང་ལ་བླུགས་བཞག་ཡོད་རེད། འདི་ཆུ་དེ་གི་འཕྲུལ་ཆས་དེ་གི་དེ་ནས་འདི་འདི་གི་དོ། འདི་ཆུ་ལམ་དེ་གི་བརྒྱུད་ནས་དོ། ཨ་ནི་ཆུ་འདི་ནང་ལོགས་ལ་ཡར་འགྲོ་གི་ཡོད་རེད་ད། དེ་ནང་ལ་འགྲོ། ད་འདི་ད་ཐབ་ཚང་དང་དེ་ཆང་ས་ཟེར་ན་ཆུ་འགྲོ་ས་དེ་རེད། ད་ང་ཚོ་ག་ལ་ན་ཆུ་འདི་ཨ་འདྲས་འགྲོ་དེ། ཆུ་ཁྱེར་ལ་ཡ་དེ་གི་མོ་ཊ་འདི་གི་ནང་ལོགས་ལ་དོ། ད་ཕ་གི་གི་ཆུ་མཛོད་འདི་གི་ནང་ལོགས་ལ་ཆུ་ཕལ་ཆེར་ག་ཚད་འདྲ་བོ་ཆགས་ཀྱི་ཡོད་ན། ད་ཅིག་ཨ་འདྲས་འདྲ་བོ་ད་ཆུ་མཛོད་ཕལ་ཆེར་གསུམ་མེད་མེད་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད་དོ། དེ་གི་ནི་ད་འདི་གཉིས་དེ་ཁེངས་ན་ད་དུང་ཆུ་ལྷག་གི་ཡོད་པ་སོང་ཙང་། ཨ་ནི་ད་འདི་ནས་འདི་ཁེངས་ནས་འདི་ཡར་ཁེངས་འདི་ཆུ་དེ་དོ་འདུག་ཟེར་ནས་ངས་དེ་ནས་མར་བཏང་བཞག་ཡོད་རེད་དེ། དེ་ནས་མར་དེ་འདུག་སེ་འོག་ལ་བཏང་། འདི་འོག་ལ་ཡང་ངས་དེ་འགྱིག་དམ་སྔོན་པོ་ཅིག་འདུག་ཟེར་ནས་བཞག་ཆུ་འདུག་ཟེར་ནས་བསགས་ས་ཆུ་བསགས་ས་ཅིག་འདུག་འདི་ལ་བཞག་ཡོད་རེད་དོ། ནི་འདི་མཉམ་དུ་ལ་ཡང་ཅིག་ཆུ་བསགས་ས་ཅིག་འདི་ལ་བཞག་བཞག་ཡོད་རེད་དོ། འདི་ཅིག་ནི་ཆུ་ཏག་ཏག་འདྲ་བོ་ཅིག་རྫོགས་འགྲོ་གི་འདུག་ཞུ་ཡ་ཡིན་ར། འོ་འདི་ད་ད་ལྟ་དུས་ཚོད་ལ་ད་ཆུ་དཀའ་ངལ་འདུག་ནི་ད་ད་ལོ་དམིགས་བསལ་གྱི་ད་གེ་སི་རླངས་རྫས་དེ་འདྲ་གི་ར། ད་རླངས་རྫས་པུ་རི། རླངས་རྫས་པུ་རི་ད་དེ་པད་ད་དཀའ་ངལ་ཞུ་འདུག་དོ། ད་ང་ཚོ་ཁ་སང་ཚོགས་འདུ་ཚོགས་ཚར་ཟེར་ར། ད་འདི་ནང་ལོགས་ལ་ད་ཅིག་བོད་པ་གི་ཐ་སྙད་དེ་བེད་སྤྱོད་མང་པོ་ཅིག་བཏང་རོགས་བྱེད་བཏང་དགོས་ཀྱི་འདུག་ལ། ད་ང་ཚོ་འདི་ཁ་ལོ་ད་དེ་ཚོ་ང་ཚོ་གི་ད་ང་རང་ཚོ་ད་ཡུ་ཊུབ་གི་དང་དེ་ཚོ་གི་བརྙན་ཐུང་གི་བརྒྱུད་ནས་དོ་ད་དུས་ཟིན་ཁྱབ་སྤེལ་བཏང་ཐུབ་ཀྱི་རེད་ལབ་འདུག་ད་ང་ཚོ་དེ་འདྲའི་འདྲ་བོ་ཅིག་ག་ཚོད་ཚོགས་འདུ་ཅིག་བྱས་ཡོད་རེད་དོ། ད་དེ་བཞིན་ད་སོ་སོ་གི་ད་ཅིག་སེམས་པ་ནང་ལོགས་ལ་བསམ་པ་དང་དྲན་པ་དེ་ཚང་མ་ཅིག་ལབ་རྒྱག་དགོས་ར། དེ་བཞིན་ང་ཚོ་གི་ད་གེ་སི་པུ་རི་གེ་སི་པུ་རི་ལབ་ཀྱི་ར། ཨ་ནི་གེ་སི་སི་ལིན་ཌར་ལབ་ཀྱི་ཡོད། འདི་ལ་བོད་སྐད་ཀྱི་ང་ཚོ་ཐ་སྙད་ཐོག་ནས་ཨ་ནི་རླངས་རྫས་པུ་རི་ལབ་ཀྱི་འདུག་ད་དེ་བཞིན་ད་ནི་དུས་ཚོད་ལ་རླངས་རྫས་པུ་རི་ཡིན་ན་རག་ཡ་དཔེ་དཀའ་ལས་འདུག་ར། ཨ་ནི་རླངས་རྫས་པུ་རི་གཅིག་ལ་ཡིན་ན་ད་ང་ཚོ་གཅིག་ང་ཚོ་འདི་འགྲམ་ལ་ཨ་ནི་གྲོང་གསེབ་ཅིག་ཡོད། ད་དེ་ནས་ཉོས་པ་ཡིན་ན་ར། མཚམས་མཚམས་དེ་ནས་གཅིག་ག་ནང་ཚོང་འདུག་སེ་བྱས་ནས་རག་གི་འདུག་ཁོང་ཚོ་ཉོས་ན་སྒོར་མོ་3000་ལྷག་ལྷག་འདྲ་བོ་ཅིག་ཤོར་འགྲོ་གི་འདུག་སྤྱིར་བཏང་གི་ནམ་རྒྱུན་ཡིན་ན་སྒོར་མོ་1000་ཙམ་འདྲ་བོ་རེད། ད་འདི་ལ་3000་ལ་ད་ཟླ་གཉིས་ཅིག་ཐེ་བ་སྤྲད་དགོས་འདུག་ཨ་འདྲས་འདྲ་བོ་ད་དཀའ་ལས་ཁག་པོ་རེད་ཤག་ད་ད་ལྟ་དུས་ཚོད་འདི་ལ་ད་དཔེ་དཀའ་ལས་འདུག་ད་ཡིན་ན་ད་དཀའ་ལས་འདུག་ལབ་ནས་ཡང་སྒོ་བརྒྱབ་ནས་བཞག་དཀའ་ལས་འདུག་ལབ་ནས་འདི་བཞག་བྱས་ན་འགྲིག་མ་རེད། དཀའ་ལས་འདི་ལ་གདོང་ལེན་བྱེད། ད་ཅིག་ནམ་རྒྱུན་སྒོར་མོ་100་ཁེ་བཟང་རག་ཡོད་ན་ད་ལྟ་འདི་ལ་སྒོར་མོ་50་ཁེ་བཟང་རག་ན་ད་ཅིག་ཁེ་བཟང་འདི་ཁེ་བཟང་རག་ར། ད་འདི་འདྲའི་རོ་ཅིག་བསམ་བཏང་ནས་ད་ཅིག་ལས་ཀ་དེ་མཚམས་མ་བཅད་ཡ་ཅིག་ར། ད་མུ་མཐུད་ནས་འདི་འདྲའི་རོ་ཅིག་འགྲོ་བསྡད་ཡོད་ལབ་ཡ་ཡིན་ར། ཨ་འདྲའི་རོ་ཅིག་རེད། ད་ད་འདྲ་དེ་གཞིས་ཆགས་ལ་ད་གནམ་གཤིས་ཨ་འདྲའི་རོ་རེད། ད་ད་གིན་ཆར་པ་འདྲ་བོ་ཅིག་ཏོག་ཙམ་བབས་སོང་། རེད། ད་འདི་ནང་ལ་ཁ་ཡང་བཅད་མི་འདུག་གི་དེ་ག་རེ་ཡིན་ན། ད་དེ་ནི་མ་ཆར་པ་རྒྱག་ཡ་གི་ཉེན་ཁ་འདུག་སྟེ། སྤྲིན་པའི་གང་ཚ་ནག་པོ་ནག་པོ་ཆགས་བསྡད་ཤག་ལགས་སོ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ས་ག་ཟླ་བ་ཚེས་པ་15་ཆགས་ཡོད་ད། ཡིན་ད་ཡང་ད་དེ་རིང་ས་ག་ཟླ་བ་ཚེས་པ་15་དེ་གཟའ་ཉི་མ་ལ་འཁེལ་ཡོད་པ་སོང་ཙང་ད་ཅིག་དམིགས་བསལ་གྱི་ད་ད་ག་སེ་གི་སྐད་ཆ་རག་མ་སོང་ད། ཨ་ནི་ད་ཅིག་གཟའ་ཉི་མ་ལ་འདུག་པ་ལ་ཅིག་ཊུ་རི་སི་སླེབས་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། འདི་ག་ནས་ཁ་སང་ནས་ད་ནང་ང་ལ་སྦག་སྦག་བཏང་གི་གུ་རུབ་ཅིག་འབྲེལ་བ་བྱས་ནས་བཞག་སོང་། དེ་རིང་ཡོང་ཡ་ཡིན་ལབ་འདུག་འོ་འདི་ད་ཁ་སང་ནས་ཁས་ལེན་བྱས་ཚར་བྱས། འདི་བྱས་ནས་ད་དེ་རིང་སྤྱིར་བཏང་གི་ད་ཞོགས་ཀས་ལས་ཀ་ཚོ་ཏོག་ཙམ་ཚར་སོང་ན་ར། ཨ་ནི་ཅིག་དགོན་པ་ཚོ་ཅིག་མཇལ་ཁ་འགྲོ་དགོས་བསམ་སྟེ། ཨ་ནི་དཀྱིལ་མ་ལ་ད་གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་ད་ལས་ཀ་མང་པོ་དཔེ་ཐོན་སྲིད་རེད་དོ། མི་མང་པོ་འགྲོ་བྱས་ཨ་འདྲ་བྱས་ནས་ད་ དེ་རིང་དམིགས་བསལ་གྱི་དེ་འདྲས་གས་འགྲོ་ཡ་རག་མ་སོང་ད། ད་ཅི་རེད། ཡིན་ན་ད་ཕ་གི་ལ་ནང་ཆེན་ལ་ད་འདི་ཅིག་འགྲོ་ཡ་རག་སོང་། ད་དེ་རིང་དགོན་པ་ལ་ནང་ཆེན་དགོན་པ་མ་གི་བི་ཝི་ལེཇ་ལ་འདི་ཅིག་ག་འགྲོ་ཡ་རག་སོང་། ད་ག་ས་ཉ་ཚེ་ཐར་བཏང་ཡ་གི་ད་ཕ་གི་ལ་ཞལ་འདེབས་ཕུལ་ས་འདུག་ར། ཨ་ནི་འདི་ལ་ཞལ་འདེབས་ཕུལ། ཨ་ནི་ཉ་ཚེ་ཐར་བཏང་ཡ་གི་ཞལ་འདེབས་ཕུལ། ཨ་ནི་དེ་ཚུར་ལས་ཉི་མ་གཉིས་ད་འདི་ལ་ལྷག་འདུག་སོང་། ཨ་ནི་ཟ་ཁང་ལ་ལྷག་ཨ་ནི་རོ་ཅིག་ཆགས་སོང་ར། ཨ་ནི་གཞན་པ་ང་ཚོ་ནམ་རྒྱུན་ཡིན་ན་དོ་ཅིག་ས་ག་དོ་ཚེས་པ་15་ཉིན་མོ་འདི་ལ་ང་ཚོས་ད་དེ་གཞིས་ཆགས་ནང་ལ་དགོན་པ་ཁག་རེད། ཨ་ནི་གྲོང་སྡེ་22་ཆ་ཚང་གི་ནང་ལོགས་ལ་ད་དུས་ཕྱིན་ནས་མཇལ་ཁ་འགྲོ། ཨ་ནི་ཞལ་འདེབས་ཕུལ་ག་འགྲོ། ཨ་འདྲ་འགྲོ་བྱས་ཀྱི་ང་རང་ཚོ་ནམ་རྒྱུན་གྱི་ད་ལུགས་སྲོལ་ལབ་ན་རེད་ཅིག་འགྲོ་སྟངས་ཅིག་ཡོད་རེད་དོ། ཡིན་ན་ད་དེ་རིང་ས་ག་དོ་ཚེས་པ་15་དེ་གཟའ་ཉི་མ་ལ་འཁེལ་བ་སོང་ཙང་ཨ་ནི་དེ་འདྲའི་གི་ད་དམིགས་བསལ་གྱི་ད་ག་ཟེ་གི་བྱས་རག་མ་སོང་ར། ཨ་ནི་ཉིན་མོ་ཉིན་ཚེ་ད་ད་ག་རང་ཟ་ཁང་འདི་ནང་ལོགས་ལྷག་བསྡད་སོང་ད། དེ་འདྲ་སོང་ཙང་ད་དེ་འདྲའི་གི་ད་དེ་རིང་གི་ཉིན་མོ་བྱས་ར། ད་འདི་ག་གི་བརྙན་ཐུང་འདྲ་བོ་ད་ཏིས་ཅིག་ཡོད་ར། ཨ་ནི་རྣམ་པ་ཚོ་ནི་མ་བསྟན་ཡིན་ར། ཨ་ནི་རྣམ་པ་ཚོ་དེ་ནི་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡས་ཡིན། ཡ་ད་མགྱོགས་པོ་དཔེ་སླེབས་སོང་ཁོང་ཚོ་དོ། དཔེ་མགྱོགས་པོ་སླེབས་སོང་། མི་20། བའི་ཀར་20་སླེབས་འོ་ད་དེ་རིང་། ཁ་ཏིན་ཁོ་ཚོ་འདི་ཕྱིན་འཇོག་ར་ནང་འདི། Hello, welcome. Hi. हाँ, बढ़िया सर। आ रहा है अभी? हाँ। Okay, okay. तो इधर में आ जाएगा ना पूरा? हाँ। पूरा बाइक इधर हो जाएगा? हाँ। और तीन या चार बाइक होगा। अच्छा, अच्छा, अच्छा। इधर ही लाइन लगा के रखने से भी चलेगा। हाँ। Boys, can you park your bikes in line here? ཨོ་དེ་ད་ལས་ད་ཁོང་ཚོ་དོ་མང་པོ་འཛུགས་པོ་དེ་ལ་འགྲོ་དེ་གི་དེ་ལ། དེ་གུ་རུབ་ཅིག་དེ་ལས་ད། ཁོང་ཚོ་ཁ་ཚིག་ནང་ལ་ཀོན་ཊེག་ཕྱིན་རྒྱུ་རེད་དོ། ཡིན་གྱི་རེད་དོ། རེད་ད་དེ། ཁོ་ཚོ་གུ་རུབ་གི་མིང་ག་རེ་ཡིན་གང་ཞིག་ད། ཡིན་ན་ཁོ་ཚོ་དེ་མི་རབས་ཅིག་ཞིག་ད། དེ་རེ་ཤེས་ཅིན་ད། མི་རིགས་ཀྱི་ཚིག་འཚོ་བ་ཞིག་ར་ད། དེ་རིང་ད་མི་མང་པོ་ཡོད་མ་རེད། ཁོ་ཚོ་དེ་མི་20་ཙམ་དེ་ཡོད་མ་རེད་དེ་རིང་ད། What happens is we were having this conversation outside, and I tell them I change my bike every year, my car every year. So when he looked at me, no, I said, "Bhai, wife ek hi hai." རེད་ད། ཡ་ད་དེ་རིང་ཚེས་པ་15་གཟའ་ཉི་མ། གཟའ་ཉི་མ་ལ་ད་དེ་ན་ཁོ་ཚོ་ད་གུ་རུབ་རེད། ཁོ་རང་ཚོ་དེ་སྔོན་ནས་ཚུར་ཀོན་ཊེག་བྱེད་ཀྱི་རེད། ཨ་ལེ་ཁོ་ཚོ་ཁ་ལག་ཀོམ་པོ་ང་སོ་ཀོམ་པོ་བཟོས་ཡིན་པ་ད་ཚར་ད་ཁ་ལག་ཁོ་ཚོ་ཀེབ་ཊེན་ཁོ་རང་གི་ཕྱིན་ཆད་ང་ལ་འབྲེལ་བ་ད་འདི་རེད། ད་ཁོ་ཚོ་གཉིས་པ་སྤྲད་རེད་ད། हाँ, मेरे लिए। हाँ, ये। ओके। अभी ये मिल गया तो राइडर्स बनना। ओके। ये राइडर्स के लिए। Okay, thank you so much. अभी क्या है इसके अंदर? Come stand, we'll take a picture. Okay. ये। Okay, okay. आगे रखता। Okay. ཡ་དེ་ད་ཚང་མ་ལ་རྔན་པ་སྤྲད་ཤི་ད་ཨ་འདྲེ་འགྲོ་ཅི་འདུག་ད་དེ་ན་ག་རེ་ཡིན་ན་ངས་རྗེས་ལ་སྟོན་འོང་ར། ང་ལ་གཅིག་སྤྲད་སོང་དེ། ད་དེ་མི་ཆང་ས་ལ་སྤྲད་ཤི་ད། དེ་ད། ད་རའི་ཌར་གཅིག་སླེབས་དུས་ཙམ་པ་ཁོང་ཚོ་རའི་ཌར་དངོས་གནས་དུ་སོ་ཡིན་ན་ཁོ་རང་ཚོ་ལ་ད་གཅིག་འགྲོ་སྟངས་འགྲོ་གི་འདུག་ཁོ་རང་ཚོ་ལ་ད། ད་དེ་འདྲ་དེ་ཁོང་ཚོ་འགོ་ཁྲིད་མཁན་དེ་ཁོ་རང་རེད་ད། ཁོ་རང་དང་ཨ་ནི་ད་ཊིམ་ད་ཁོ་རང་གཉིས་རེད་ཤི་ད་མེན། Come, come, come. No, I'll send it on the group anyway. ད་ཚང་མ་དེ་འཇུ་དེ་ཡོད་ད། དེ་ཚང་མ་གི་ད་ག་རེ་ཡིན་ན་བསམ་དེ་ལ་ཧ་མ་གོ་འདི་དེ་ཡོད་ད། ད་དེ་ཁོང་ཚོ་གི་ངོ་དེ་ཞིག་ད་ཁང་། ག་རེ་ག་རེ་ཤག क्या है इसके अंदर? इसके अंदर है ओ। ग्राफिक्स का sticker. Okay, okay, sticker. TGV का स्टिकर। अच्छा, अच्छा, अच्छा। TGV। और है TGV। Okay, okay, okay. ये क्या? अच्छा, अच्छा। हाँ, हेलमेट का। Okay, okay, okay. अच्छा, अच्छा, अच्छा। Okay. Drive it 3D. Thank you. मेरा है। इस्माइल। चेयर पे डाल दो, चेयर पे। ད་ཚང་མ་སྤྲད་དེ་ཞུ་དོ་དེ། TGV རེད་ཤག་ད། हाँ। དེ། TGV, the good bikers. དེ་ད་ཁོང་ཚོ་སྦག་སྦག་སྟོན་འོ་ར། ད་དེ་ནས་ཅི་ནས་རེད་དེ་ད། དེ། སྦག་སྦག་དེ་ད་ཕ་གིར་སུ་མར་ད་ལོ། ཝའོ། སྐད་ག་འདྲ་རྫིག་པོ་རེད་ཟེར། སྦག་སྦག་རྫིག་པོ་རེད། འདི་ཧོན་ཌ་ག་ཅིག་འདུག་ག་དེ་འདི་སྦག་སྦག་རྫིག་པོ་དེ་ག་དེ་ཧོན་ཌ་ག་ཅིག་འདི་ད་ཁྲམ་རེད་ད། དེ་བྱས། ཨ་ནི་དེ། དེ་ཊེ་ཌི་བེར་སྙིང་རྗེ་པོ་ཤར་ཞིག་དེ་ག་དེ། ཟུར་ལ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ལ་ཞིག་བཏགས་ཤིག་ད། བྱས། ཨ་ནི་དེ་ཁོང་ཚོ་ཀེབ་ཊེན་ག་ཅིག་སྦག་སྦག་དེ་རེད་ཤག་ཁོ་ག་ཅིག་དེ་ག་རེ་རེད་ཤག་སྦག་སྦག་དེ། ཚང་མ་དེ་རེད་ཤག་ད། འདི་ཁ་སང་ང་ཉོས་ཡིན་པ། ངས་དེ་སྦག་སྦག་ལ་དགའ་ས་མ་རང་ལྷག་དེ་ཡོད་ད་དེ། ཁོ་རང་ཅིག་རེད་དེ་ད། बाइक वगैरह का थोड़ा शौक है क्या? हाँ, मेरा ये मेटियो। मेटियो350। हाँ। इसके लिए मैं सोचूं। बढ़िया बना है बाइक। आप बेसिकली कहाँ से हो? हम इधर ही गए, टिबेटन है हम। नहीं, नहीं, मतलब हाँ, ད་ཁོང་ཚོ་འགྲོ་ཡ་རེད་ད་དེ་རིང་། और सर, कैसे लगा यहाँ पर? Thank you. Excellent. Okay. Good. Okay, thank you. Good experience. ཡ། ད་ཁོང་ཚོ་ད་འགྲོ་ཡ་རེད། ད་དེ་འགྲོ་ཡ་རེ་ཌི་རེད། और यहाँ कैसे लगा सर? अरे बढ़िया सर। बढ़िया सर, एकदम। Okay. Very good. Next time आएगा ना? नेक्स्ट टाइम जरूर आएगा। Okay, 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 thank you. Thank you so much. Thank you. और यहाँ कैसे लगा sir? Amazing food, great hospitality. हाँ। Will come sure. Okay, thank you. और कैसे लगा सर? सर का भी ब्लॉग, ये चैनल है बोला ना? हाँ, चैनल का नाम? बेसकर बाइकर। हाँ? बेसकर बाइकर। बेसकर? बेसकर बाइकर। बेसकर बाइकर। ओ, यहाँ कैसे लगा? यहाँ पहली बार है ना? It's like finding a diamond in a coal mine. Okay. अच्छा। Okay, thank you. Okay, ད་ཁོང་ཚོ་འགྲོ་ཡ་རེད། ད་ཁོང་ཚོ་འཚོ་བ་གི་རེད། और यहाँ कैसे लगा? अरे बहुत बढ़िया, बहुत बढ़िया। खाना अमेजिंग। ओके। जगह बहुत ज़्यादा अच्छा है। अच्छा। ठीक है, सब बढ़िया एकदम। यहाँ पर सबसे अच्छा क्या लगा आपको? सबसे अच्छा आपको ही लगा है। Okay, okay sir. Thank you. Okay. ཡ་ད་དེ། ད་དེ་སྦག་སྦག་ཚང་མ་གཅིག་གཅིག་སྙིང་རྗེ་ཡ་དེ་ནི་ད་དཔེ་གཅིག་གཅིག་ཡ་དེ་ནི་ད་དེ། और सर, बढ़िया। यहाँ कैसे रहा? अच्छा था man. Food was really nice. We enjoyed it a lot. Thank you so much. यहाँ पहली बार आया? पहली बार आया। Okay, next time आएगा? फर्स्ट टाइम नहीं है। Of course. Definitely. Family के साथ ही आएंगे। Okay, okay, thank you. Thank you. Okay. ད་དེ་ཁོ་ཚོ་འགྲོ་ཡ་རེད་ད། རེ་ཌི་བྱེད་དུ་ད། और सर, यहाँ कैसे लगा? बहुत अच्छा लगा, मैं दोबारा ज़रूर आऊँगा। एंड मैं डेफिनेटली बाकी लोगों को भी रिकमेंड करूँगा आने के लिए। ओके। एंड काफ़ी अच्छा नज़ारा है। Thank you. Everything was good. Thank you. Thank you, sir. Beautiful restaurant and food. Yeah, thank you so much. Thank you. Madam आ रहे हैं। और मैडम, यहाँ कैसे रहा? बहुत अच्छा रहा। ओके, कैसे, अभी पहली बार है ना यहाँ पर? हाँ, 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 पहली बार आई हूँ। नेक्स्ट टाइम आने के लिए रिकमेंड करेंगे आप? हाँ, ऑफ कोर्स, हम लोग सोच रहे थे विंटर में आएंगे और एक, मतलब, स्टैचू हो रहा था, हाँ। वो कंप्लीट हो जाने के बाद भी आएंगे। अच्छा, जैसे हमारा ये है, मेरा डियर चैनल है, इंस्टाग्राम है ना, इसमें आप कांटेक्ट करते रहो। ओके, हम ये आपको इन्फॉर्मेशन देते रहेंगे। मेरा नाम तो टाशी है। अच्छा। तो डियर चैनल करके ना इंस्टाग्राम में है। Okay, okay. Dear channel, dear कैफी, डियर कैफी लिखने से ना मेरा Yeah. Okay, thank you. Okay. Okay, well. सबसे स्मार्ट वाला आज के। और यहाँ कैसे रहा? हाँ? एनआरआई है वो। अच्छा, बाहर से बुलाया? बाहर से बुलाया। ओ। ད་ཁོ་ཚོ་ཐོན་ཆོག་ཆོག་རེད་ཤག་ད་འདི་ད། མང་པོ་གཅིག་གཅིག་བརྩི་བ་ཡོད་ད། ཉི་མ་ཚ་ཡོད། འདི་ག་རེ་ཕ་གིར་སྐྱེལ། འདི་སྦག་སྦག་སྐྱེལ། དེ་ད། ཡ་ད་ཁོ་ཚོ་ཐོན་འགྲོ་རེད་བྱས་ཏེ། ཀེབ་ཊེན་དགོས་པ་ཞིག་འདུག་ད། Okay, bye bye. Okay, bye. ཡ་ད་ཟ་ཁང་ཏིས་ཅིག་སྟོང་པ་འདྲ་བོ་ཆགས་སོང་། ཨ་མ་མ་ཟང་ངེ་ཟིང་ངེ་རེད་དེ་རིང་ད་ཇོ་རུང་། ད་དེ་ངའི་སྦག་སྦག་ཕ་གི་དེ་ངའི་སྦག་སྦག་ག་འདྲ་འདུག་ཤི་དེ་ཉི་མ་སྐྲག་འདོད་དེར་སྙིང་རྗེ། ད་ནང་ལོགས་ལ་ཏིས་ཅིག་སྟོང་པ་འདྲ་བོ་ཆགས་སོང་། དེ་རིང་གངས་ཀེ་ཧྥེ་བི་སྒོ་ཕྱེ་རག་མ་སོང་། ད་དེ་ཁོ་རང་ལ་བི་ཟི་ལྷག་ཟེར་སོང་དེ། ད་དེ་རིང་ཏིས་ཅིག་ད་ཏིས་ཅིག་སྟོང་པ་འདྲ་བོ་ཆགས་སོང་ད། དེ་འདྲ་རེད་ད་དེ་འདྲ། བི་ཟི་ཆགས་སྐད། འདི་ལ་འདི་ཡོད་དེ་ལ་ཐེབས་ལོ་ཡོད་དེ་ལ། ཁོ་ཚོ་སྐྱིད་པོ་གྲངས་མང་བཏང་སྐད་དེ་སྐྱིད་པོ་དཔེ་བསྡད་དེ་ཁོ་ཚོ་ད། ཡང་ཕ་གི་དེ་ད། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི།